བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཉེ་ཆར་ཆིབས་ཞལ་བསྒྱུར་ཏེ། ཨ་མི་རི་ཀའི་ནང་ལ་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་མང་ཚོགས་ཆོས་འབྲེལ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་གི་ཐོག་ལ་ཕེབས་འབྱོར་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ཆིབས་བསྒྱུར་མ་གནང་བའི་སྔོན་དེར། ཕྱི་ཚེས་7་རེས་གཟའ་པ་སངས་ཀྱི་ཉིན་མོ། ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་AP་གསར་ཁང་གིས་དམིགས་བསལ་བཅར་འདྲི་ཞིག་ཞུས་པའི་སྐབས། རྒྱ་ནག་དང་མཉམ་དུ་འབྲེལ་མོལ་དེ་དག་ལ་དོན་འབྲས་བྱུང་མིན་ལ་མ་ལྟོས་པར། བཙན་བྱོལ་བོད་མི་རྣམས་ཀྱིས་རྒྱ་ནག་གཞུང་དང་མཉམ་དུ་འབྲེལ་མོལ་དེ་དག་མུ་མཐུད་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། དེ་ཡང་གོང་ས་མཆོག་གིས། Now we must find solution through dialogue. ང་ཚོ་བོད་ཀྱི་གནད་དོན་འདི་ཡང་ཕན་ཚུན་གྲོས་མོལ་དང་ཞི་འགྲིག་གི་ཀུན་སློང་ཞིག་གི་ཐོག་ནས་ཐག་གཅོད་ཡོང་ཐབས་བྱེད་དགོས་ཀྱི་རེད། ད་ལྟ་བར་དུ་གྲོས་མོལ་དེ་དག་ལམ་ལྷོང་བྱུང་ཡོད་མ་རེད། ཡིན་ན་ཡང་། མ་འོངས་པར་གྲུབ་འབྲས་འབྱུང་མི་སྲིད་པ་མ་རེད། ཡང་གོང་ས་མཆོག་གིས། གང་ཉིད་ཀྱིས་བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་དགོངས་བཞེད་དེ་ནི་ད་ཆ་འཛམ་གླིང་ཡོངས་གྲགས་རེད་ཅེས་གསུངས་ཡོད་པ་རེད། Now whole world knows we are not seeking independence. ང་ཚོས་རང་བཙན་རྩོད་ལེན་བྱེད་ཀྱི་མེད་པ་དེ་ནི་ད་ཆ་འཛམ་གླིང་ཡོངས་ཀྱིས་ཤེས་གསལ་རེད། ཡིན་ན་ཡང་རྒྱ་ནག་གི་འབྲེལ་ཡོད་འགོ་ཁྲིད་ཚོས་ང་ཚོ་ཁ་བྲལ་རིང་ལུགས་པ་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དཀའ་ངལ་དེ་ཚོ་ལ་མ་ལྟོས་པར་ང་ཚོས་རེ་བ་ནམ་ཡང་དོར་གྱི་མ་རེད་ཅེས་གསུངས་ཡོད་པ་རེད། དེ་ནས་ཕྱི་ཚེས་9་རེས་གཟའ་ཉི་མའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཞལ་བསྒྱུར་གནང་སྟེ། ཀང་ར་གནམ་ཐང་དུ་ཕེབས་འབྱོར་གྱི་ཐོག་བོད་མི་དང་ཕྱི་རྒྱལ་མི་རིགས་ཁག་ལ་མཇལ་འཕྲད་དང་། དེ་རྗེས་རྒྱ་གར་ནས་ཕེབས་ཐོན་གནང་སྟེ། ཨ་མི་རི་ཀའི་ནང་ལ་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་གི་ཆེད་དུ་ཕེབས་ཐོན་གནང་ཡོད་པ་རེད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ད་རེས་གོང་ས་མཆོག་གི་ཆིབས་བསྒྱུར་འདིའི་སྐབས་ལ་ཨ་མི་རི་ཀའི་ནང་ཆོས་དང་རིག་གཞུང་གི་མཛད་རིམ་རྒྱ་ཆེ་ཡོད་རེད་ཅེས་གསུངས་ཡོད་པ་རེད། His Holiness is going to USA for the གོང་ས་མཆོག་ད་རེས་ལོ་འདིའི་ནང་ལ་ཨ་རིའི་ནང་ཆིབས་བསྒྱུར་ཐེངས་གཉིས་པ་རེད། གོང་ས་མཆོག་གིས་ཐོག་མར་ཨ་མི་རི་ཀའི་ནང་ཡོད་པའི་བོད་སོག་ནང་པའི་རིག་གཞུང་བསྟི་གནས་ཁང་ལ་ཆིབས་བསྒྱུར་དང་། དེ་རྗེས་ཨ་རིའི་གྲོང་ཁྱེར་ནིའུ་ཡོག་སོགས་ཀྱི་ནང་ལ་ཆོས་འབྲེལ་དང་ས་གནས་བོད་མི་ཚོ་ལ་མཇལ་འཕྲད་བཀའ་སློབ་གནང་གི་རེད། དེར་བརྟེན་ཕྱི་ཚེས་11་རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་མངའ་སྡེ་ཨིན་ཌི་ཡ་ནའི་གྲོང་ཁྱེར་སྦིལ་མིང་ཊོན་དུ་ཞབས་སོར་འཁོད་པའི་སྐབས། གནམ་ཐང་དུ་བོད་སོག་རིག་གཞུང་བསྟི་གནས་ཁང་གི་དབུ་འཛིན་ཨ་ཀྱཱ་རིན་པོ་ཆེ་གཙོས་ས་གནས་བོད་མི་དང་ཕྱི་རྒྱལ་མི་རིགས་ཁག་གིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་12་དང་13་ཉི་མ་གཉིས་ཀྱི་རིང་ལ་ཨིན་ཌི་ཡ་ནའི་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་ཆེན་མོའི་ནང་ལ་ཤེས་རབ་སྙིང་པོ་བཀའ་ཁྲིད་སྩལ་གནང་མཛད་རྒྱུ་དང་། དེ་ནས་ཕྱི་ཚེས་14་ཉིན་མོ་མང་ཚོགས་ལ་བཀའ་སློབ་དང་། དེ་ནས་ཨ་རིའི་མངའ་སྡེ་ཝིས་ཀོན་སིན་དང་ཨ་ཡོ་ཝ། དེ་བཞིན་ནིའུ་ཡོག་བཅས་ཀྱི་ནང་ལ་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་རིམ་རྒྱ་ཆེ་མུ་མཐུད་བསྐྱངས་གནང་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་གཙོས་པའི་བཙན་བྱོལ་བོད་མི་གནས་ཡུལ་ས་ཁུལ་ཁག་གི་ནང་ལ། ཉེ་ཆར་བོད་ཁམས་སྐྱེ་རྒུ་མདོར་ས་ཡོམ་གྱི་གོད་ཆག་འོག་ལ་ཚེ་འདས་གྱུར་པ་རྣམས་ཀྱི་བདུན་ཚིགས་བཞི་པར་སྨོན་ལམ་མཆོད་འབུལ་རྒྱ་ཆེ་མུ་མཐུད་གནང་བཞིན་པ་རེད། ཉེ་ཆར་ཕྱི་ཚེས་11་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྒྱལ་བ་ཀརྨ་པ་རིན་པོ་ཆེ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབུ་བཞུགས་ཀྱི་ཐོག་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་མཁན་རིན་པོ་ཆེ་དང་དགེ་འདུན་འདུས་མང་། དེ་བཞིན་བཙན་བྱོལ་བོད་གཞུང་མང་སེར་སྐྱ་ཕོ་མོ་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས། བོད་མདོ་ཁམས་སྐྱེ་རྒུ་མདོ་ཡི་ནང་ལ་ས་ཡོམ་གྱི་གོད་ཆག་བྱུང་བ་རྣམས་ཀྱི་བདུན་ཚིགས་བཞི་པར་མཆོད་འབུལ་དང་སྨོན་ལམ་རྒྱ་ཆེ་ཚོགས་གནང་ཡོད་པ་རེད། དེ་ཡང་ད་རེས་ཉེ་དུས་བོད་མདོ་ཁམས་སྐྱེ་རྒུ་མདོར་ས་ཡོམ་གྱི་གནོད་འཚེའི་འཇིགས་པ་ཆེན་པོ་དེ་བྱུང་བའི་རྗེས་སུ། འཛམ་གླིང་ཕྱོགས་གང་སར་གནས་འཁོད་གཞིས་བྱེས་བོད་མི་རིགས་ཡོངས་རྫོགས་བློ་སེམས་གཅིག་སྒྲིལ་གྱི་ངང་། འབྱུང་བའི་གནོད་འཚེ་བྱུང་བ་རྣམས་ལ་གདུང་སེམས་མཉམ་སྐྱེད་དང་སེམས་གསོ། དེ་བཞིན་འདས་གསོན་ཀུན་ཐར་པའི་གོ་འཕང་རིན་པོ་ཆེ་རྙེད་པའི་རྒྱུ་རྐྱེན་བཟང་པོར་གྱུར་པའི་སྨོན་ལམ་གསོལ་འདེབས་དང་མཆོད་འབུལ་རྒྱ་གང་ཆེ་བྱས་དང་བྱེད་བཞིན་པ་ལྟར། ད་རེས་རྡ་སའི་ནང་ལ་བདུན་ཚིགས་བཞི་པའི་སྨོན་ལམ་མཆོད་འབུལ་འདི་ནི་མདོ་ཁམས་ཆུ་བཞི་སྒང་དྲུག་གིས་འགོ་ཁྲིད་གནང་བ་ཞིག་ཡིན་པ་རེད། དེ་ཡང་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་ཀྱིས་གསུངས་དོན། དེ་ད་རེས་བདུན་ཚིགས་བཞི་པ་གི་ཐོག་ལ་ང་ཚོས་དེ་ཞུས་ཡོད་ནས་སྐྱབས་མགོན་རིན་པོ་ཆེ་ཚེ་རྒྱལ་ཕེབས་པ་དེ་དུས་ཚོད་འཁེལ་སོང་སྟེ། དེ་ད་རེས་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་ནས་ང་ཚོས་དེ་གྲ་སྒྲིག་བྱེད་ཡ་དེ། ལྷག་པར་དུ་བདུན་ཚིགས་བཞི་པ་དེ་ཨ་ནི་ཅིག་ཤོག་ཧོ་དེ་ཚོ་ལ་ཡ་གལ་གནད་ཆེ་ཡ་གི་ད་དུས་ཚོད་གནད་འགག་ཆེ་ཤོས་ཅིག་དེ་ད་ཡར་མར་ག་པར་འགྲོ་གི་ཡོད་ན་འགྲོ་སྲིད་ཀྱི་གནད་འགག་དུས་ཚོད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ཅིག་ངན་སོང་གསུམ་གྱི་གནས་ལས་ཕར་ཐར་ནས་ད་མཐོ་རིས་ཀྱི་ལམ་ཁ་འགྲོ་ས་གི་བདུན་ཚིགས་བཞི་པ་དེ་དེ་འདྲ་ཅིག་གི་ཐོག་ནས་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། དུས་ཚོད་གནད་འགག་ཆེན་པོ་ཅིག་ལ་བརྟེན་ནས་ད་ཅིག་དངོས་གནས་ང་ཚོས་ཀྱི་གང་དགེ་སྦྱོར་ཚོགས་གསོག་བྱས་པ་དེ་གནད་ཐོག་ལ་ཕེབས་པ་ཅིག་ཡོང་ཡག་གི་རེ་བ་ཅིག་བྱས་ནས་ཨ་ནི་དེ་བྱས་པ་ཡིན་ཟེར་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་གོང་ཞུས་ལྟར་བཙན་བྱོལ་བོད་མི་གནས་ཡུལ་ཕྱི་རྒྱལ་ཡུལ་ཁག་དང་རྒྱ་གར་ལྷོ་ཕྱོགས་སུ་གདན་ས་ཁག་གཙོས་པའི་ས་ཁུལ་གཞན་མང་པོའི་ནང་ལ། བོད་མདོ་ཁམས་སྐྱེ་རྒུ་མདོ་ཡི་ནང་ལ་ས་ཡོམ་གྱི་གོད་ཆག་གི་འོག་ལ་རྐྱེན་འདས་སུ་གྱུར་པ་རྣམས་ཀྱི་བདུན་ཚིགས་འཁེལ་མཚམས་མཆོད་འབུལ་སྨོན་ལམ་དང་། དེ་བཞིན་གོད་ཆག་ཕོག་པའི་ས་གནས་བོད་མི་འཚོ་བཞུགས་རྣམས་ལ་གདུང་སེམས་མཉམ་སྐྱེད་དང་དངོས་པོའི་རོགས་རམ་མཚོན་ཆེད་ཞལ་འདེབས་དངུལ་བསྡུ་ལེན་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་དང་སྤེལ་བཞིན་པའི་གནས་ཚུལ་ཐོན་བཞིན་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་གི་སྙིང་བསྡུས་ཞུ་རྒྱུའི་ཐོག་མར། དབྱིན་ཡུལ་གྱི་རྒྱལ་ཡོངས་འོས་འདེམས་དེའི་ནང་ལ་སྲིད་དོན་ཚོགས་པ་སུ་ཞིག་ལ་ཡང་འོས་ཤོག་གྲངས་མང་གི་རྒྱལ་ཁ་མ་ཐོབ་པའི་རྗེས་སུ། གཞུང་འཛིན་ལས་རྩོལ་ཚོགས་པ་དང་རྙིང་ཞེན་རིང་ལུགས་ཚོགས་པ། དེ་བཞིན་གུ་ཡངས་དམངས་གཙོ་ཚོགས་པ་བཅས་ཀྱི་དབུ་ཁྲིད་མི་སྣ་ཁག་གིས་སྲིད་དབང་མཉམ་སྤྱོད་ཀྱི་ཐོག་ནས་སྲིད་གཞུང་གསར་པ་ཞིག་འཛུགས་ཐབས་ཀྱི་ཐོག་ལ་གྲོས་མོལ་མུ་མཐུད་གནང་བཞིན་པ་རེད། དབྱིན་ཇིའི་རྙིང་ཞེན་རིང་ལུགས་ཚོགས་པ་དང་གུ་ཡངས་དམངས་གཙོ་ཚོགས་པ་གཉིས་ཀྱི་མཉམ་འབྲེལ་སྲིད་གཞུང་གསར་པ་ཞིག་འཛུགས་ཐབས་སུ་གྲོས་མཐུན་ཞིག་འཇོག་ཉེར་ཡོད་པའི་སྐབས་འདིར། སྲིད་བློན་སྐུ་ཞབས་གོར་ཌོན་བྷ་རོན་གྱིས་གཞུང་འཛིན་ལས་རྩོལ་ཚོགས་པའི་དབུ་ཁྲིད་ཀྱི་ལས་གནས་ནས་དགོངས་ཞུ་གནང་རྒྱུའི་གསལ་བསྒྲགས་གནང་བའི་རྗེས་སུ། དབྱིན་ཇིའི་སྦ་ཀིང་ཧམ་ཕོ་བྲང་དུ་ཕེབས་ཏེ། རྒྱལ་མོ་ཨེ་ལི་ཛ་བེད་མཆོག་ལ་དགོངས་ཞུའི་སྙན་ཞུ་དེ་ཕུལ་བའི་ཆུ་ཚོད་1་གི་རྗེས་སུ། སྐུ་ཞབས་ཌེ་ཝིད་ཁེམ་རོན་གྱིས་འགོ་ཁྲིད་པའི་རྙིང་ཞེན་རིང་ལུགས་ཚོགས་པའི་མཉམ་འབྲེལ་སྲིད་གཞུང་གསར་པ་ཞིག་གི་དབུ་ཁྲིད་གནང་རྒྱུའི་གོ་སྐབས་ཐོབ་ཡོད་པ་རེད། སྐུ་ཞབས་ཌེ་ཝིད་ཁེམ་རོན་གྱིས་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་དང་མཇལ་འཕྲད་ཞུས་པའི་རྗེས་སུ་གསལ་བསྒྲགས་དེ་གནང་ཡོད་པ་རེད། Her Majesty the Queen has asked me to form a new government, and I have accepted. རྒྱལ་མོ་མཆོག་གིས་ང་ལ་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་བྱེད་རྒྱུའི་བཀའ་གནང་བྱུང་། ངས་མོས་མཐུན་དང་ལེན་ཞུས་པ་ཡིན། དབྱིན་ཇིའི་ལོ་རྒྱུས་ཀྱི་ནང་ལ་མི་ལོ་200་ལྷག་ཙམ་གྱི་ནང་། སྐུ་ཞབས་ཌེ་ཝིད་ཁེམ་རོན་དབྱིན་ཇིའི་སྲིད་བློན་དགུང་ལོ་གཞོན་ཤོས་དེ་ཆགས་ཡོད་པ་རེད། ད་རེས་ཉེ་ཆར་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་འདེམས་དེའི་ནང་ལ་རྙིང་ཞེན་རིང་ལུགས་ཚོགས་པར་འོས་གྲངས་མང་ཤོས་ཐོབ་ཡོད་ཀྱང་། ཚོགས་པ་དེ་ཉིད་གཅིག་པུས་སྲིད་གཞུང་གསར་པ་ཞིག་འཛུགས་རྒྱུར་འོས་ཤོག་ལྡང་ངེས་ཤིག་ཐོབ་མེད་པའི་རྐྱེན་གྱིས། གུ་ཡངས་དམངས་གཙོ་ཚོགས་པ་དང་མཉམ་དུ་སྲིད་དབང་མཉམ་སྤྱོད་བྱེད་རྒྱུར་གྲོས་མཐུན་ཞིག་འཇོག་ཐབས་སུ་གྲོས་མོལ་རིམ་པ་གནང་བའི་རྗེས་སུ་མཐའ་མའི་ཐག་གཅོད་དེ་བྱུང་ཡོད་པ་རེད། ད་རེས་སྐུ་ཞབས་གོར་ཌོན་བྷ་རོན་གྱིས་དགོངས་ཞུའི་གསལ་བསྒྲགས་དེ་གནང་བའི་རྗེས་སུ། དབྱིན་ཇིའི་ལས་རྩོལ་ཚོགས་པས་འདས་པའི་ལོ་ངོ་13་བསྟུད་མར་གཞུང་སྲིད་དབང་འཛིན་བྱས་པའི་དུས་རིམ་འདི་མཇུག་བསྡོམས་གནང་བ་དང་ཆབས་ཅིག་རྙིང་ཞེན་རིང་ལུགས་ཚོགས་པ་དང་གུ་ཡངས་དམངས་གཙོ་ཚོགས་པ་གཉིས་མཉམ་འབྲེལ་གྱི་སྲིད་གཞུང་ཞིག་གི་དུས་རབས་གསར་པ་ཞིག་འགོ་འཛུགས་བྱེད་ཀྱི་ཡོད་པ་རེད། ཡང་ཐའི་ལེན་གྱི་ནང་གཞུང་ལ་ངོ་རྒོལ་པ་ཚོས་ཡུལ་དེའི་སྲིད་བློན་གཞོན་པས་ཉེ་ཆར་ངོ་རྒོལ་བ་མི་མང་གི་ཐོག་དྲག་གནོན་ཚབས་ཆེན་ཅིག་བྱས་པ་དེ་དང་འབྲེལ་ཡོད་ནག་ཉེས་ངོས་ལེན་མ་བྱས་བར་དུ། ཁོང་ཚོས་རྒྱལ་ས་བང་ཀོག་གི་ནང་ངོ་རྒོལ་ལས་འགུལ་དེ་མཚམས་འཇོག་བྱ་རྒྱུ་མིན་པའི་གསལ་བསྒྲགས་བྱས་ཡོད། ཟླ་བ་2་ལྷག་ཙམ་གྱི་རིང་ལ་ཐའི་ལེན་ཡི་མི་མང་གིས་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་ཏེ། ད་ལྟའི་ཆར་མཐའ་མ་མཇུག་བསྡོམས་ག་འདྲ་ཅིག་བྱ་མིན་དང་། ཡང་ན་དཀའ་རྙོག་ཇེ་ཆེར་འགྲོ་མིན་གྱི་ཐད་ལ་དུས་མཚམས་གལ་ཆེན་ཅིག་ཏུ་སླེབས་ཡོད་པ་རེད་འདུག་རེས་གཟའ་ཟླ་བའི་ཉིན་མོ་གཞུང་ལ་ངོ་རྒོལ་པའི་འགོ་ཁྲིད་ན་ཐ་ཝུ་སེ་ཁུ་ཨ་ཡིས། སྟོད་གོས་དམར་པོ་གྱོན་པའི་ངོ་རྒོལ་པ་ཚོས་ལས་འགུལ་འདི་མཚམས་འཇོག་མ་བྱས་པའི་སྔོན་ལ། སྲིད་བློན་གཞོན་པ་ས་ཐབ་ཐང་སུ་བན་གྱིས་དྲག་གནོན་གྱི་དོན་རྐྱེན་དེ་དང་འབྲེལ་བའི་ནག་ཉེས་ངོས་ལེན་བྱས་ཏེ། ཁོང་གི་ཐོག་ལ་ཁྲིམས་གཅོད་བྱ་དགོས་པའི་དགོས་འདུན་འདོན་གྱི་ཡོད་པ་རེད། ཐའི་ལེན་ཌིའི་གཞུང་གི་མགྲིན་ཚབ་པས་ཉེ་ཆར་ཟླ་4་པའི་ཚེས་10་ཉིན། དྲག་ཟིང་གི་གནས་ཚུལ་དེའི་ནང་སྲོག་སྐྱོན་བྱུང་བ་རྣམས་ཀྱི་ནང་མི་ཉེ་འདུ་ཚོར་ཞུ་འབོད་བྱས་དོན་ལྟར། སྲིད་བློན་གཞོན་པ་ས་དེབ་ཀྱིས་གཞུང་གི་དམིགས་བསལ་འདྲི་ཞིབ་ལས་ཁུངས་སུ་ངོ་བཅར་བྱས་ཡོད་པ་རེད། ཐའི་ལེན་ཌི་གི་ནང་སྟོད་གོས་དམར་པོ་གྱོན་པའི་གཞུང་ལ་ངོ་རྒོལ་པ་ཚོས་ད་ལྟའི་གཞུང་འདི་དམངས་གཙོའི་ལམ་ལུགས་ལྡན་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད་པ་དང་། ཁོང་ཚོས་སྲིད་བློན་ཨ་བི་སི་ཝ་ཇི་ཇི་ཝ་ཡིས་གྲོས་ཚོགས་ཕྱིར་བསྡུ་བྱས་ཏེ་རྒྱལ་ཡོངས་འོས་འདེམས་གསར་དུ་བྱ་དགོས་པའི་དགོས་འདུན་བཏོན་ཏེ། ཉེ་ལམ་ཕྱི་ཟླ་3་པའི་ཟླ་དཀྱིལ་ནས་བཟུང་རྒྱལ་ས་བང་ཀོག་གི་ནང་ལ་ངོ་རྒོལ་གྱི་ལས་འགུལ་མུ་མཐུད་ནས་སྤེལ་བཞིན་ཡོད། ད་རེས་ཉེ་ཆར་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་ལ་དྲག་པོའི་དམག་དཔུང་གི་རུ་སྒྲིག་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ནས། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་ནང་ལ་མཐུན་ཕྱོགས་དཔུང་དམག་གིས་ནཱ་ཛི་འཇར་མ་ནི་དཔུང་ཚོགས་ལ་ཕམ་ཉེས་བཏང་བའི་དུས་དྲན་དེ་སྲུང་བརྩི་ཞུས་ཡོད་པ་རེད། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་ནང་ལ་མཐུན་ཕྱོགས་དཔུང་དམག་གིས་ནཱ་ཛི་འཇར་མ་ནི་ཕམ་ཉེས་བཏང་བའི་དུས་དྲན་ཐེངས་65་པའི་ཐོག་ལ། ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་ལ་དམག་མིའི་རུ་སྒྲིག་གོམ་བགྲོད་ཀྱི་མཛད་སྒོ་གཟབ་རྒྱས་འདིའི་ཐོག་ལ། འཇར་མ་ནིའི་སྲིད་བློན་ལྕམ་ཨང་ཀི་ལ་མར་ཀེལ་ཐེ་བའི་འཛམ་གླིང་གི་དབུ་ཁྲིད་གཞན་མང་པོ་ཞིག་ཀྱང་མགྲོན་འབོད་གནང་ཡོད་པ་རེད། དེ་སྔ་ལོ་ངོ་65འི་སྔོན་དུ་འཇར་མ་ནིའི་ཐོག་ལ་གཡུལ་རྒྱལ་དར་ཆེན་ནམ་ཨུ་རུ་སུའི་རྒྱལ་དར་སྒྲེང་འཛུགས་བྱས་པ་ལྟར། ད་རེས་དུས་དྲན་གྱི་མཛད་སྒོ་འདིའི་ཐོག་ལ་ར་ཤི་ཡའི་རྒྱལ་དར་རྔམ་སྟོན་བྱས་པའི་ཐོག་ནས་མཛད་སྒོ་འགོ་འཛུགས་བྱས་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་སྐུ་ཞབས་དི་མི་ཐི་རི་མེད་ཝེ་ཏེབ་ཀྱི་གསུང་བཤད་དེའི་ནང་ལ། དེང་སྐབས་འཛམ་གླིང་འདིའི་ནང་ལ་དམག་འཁྲུག་སྔོན་འགོག་བྱེད་རྒྱུར་རྒྱལ་སྤྱིའི་ནུས་ཤུགས་གཅིག་སྒྲིལ་བྱེད་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་བ་དང་འབྲེལ། དེ་སྔ་ནཱ་ཛི་འཇར་མ་ནི་ཕམ་ཉེས་གཏོང་བའི་དམག་འཁྲུག་དེའི་ནང་ལ་ཞུགས་མྱོང་མཁན་དམག་ཞབས་ཟུར་པ་ཚོ་ལ་ཆེ་བསྟོད་ཞུས་གནང་ཡོད་པ་རེད། Дорогие ветераны, གུས་བཀུར་ཞུ་འོས་པའི་དམག་ཞབས་ཟུར་པ་ཚོ། ལོ་ངོ་65འི་སྔོན་དུ་ཁྱེད་རྣམས་ཀྱིས་ང་ཚོའི་རྒྱལ་ཁབ་འདིའི་དོན་དུ་ཞི་བདེའི་རྒྱལ་ཁ་བླངས་ཏེ། ང་ཚོ་འཚོ་གནས་བྱེད་རྒྱུའི་གོ་སྐབས་དེ་གནང་ཡོད། ངས་ཁྱེད་རྣམས་ལ་གུས་འདུད་ཞུ་གི་ཡོད། གཡུལ་ལས་རྣམ་པར་རྒྱལ་བའི་དུས་དྲན་གྱི་ཉིན་མོ་ཁྱེད་རྣམས་ལ་དགའ་བསུའི་འཚམས་འདྲི་ཞུ་གི་ཡོད། Ура! ད་རེས་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ཐང་ཆེན་དམར་པོའི་ཐོག་ལ་དམག་མིའི་རུ་སྟར་གོམ་བགྲོད་འདིའི་ནང་ལ་ད་རེས་ཐོག་མར་ཨ་མི་རི་ཀ་དང་དབྱིན་ཡུལ། ཕོ་ལན། ཧྥ་རན་སི་བཅས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་དམག་དཔུང་གི་རུ་སྒྲིག་ནང་ལ་མཉམ་ཞུགས་བྱས་པ་དེ་ནི་ཉེ་བའི་ལོ་རྒྱུས་ཀྱི་ནང་ལ་ཐོག་མ་ཡིན་པ་རེད། Торжественным маршем проходят по དམག་མིའི་རུ་སྒྲིག་གི་མདུན་དུ་འཛམ་གླིང་དམག་ཆེན་གཉིས་པའི་དུས་ཀྱི་ཨུ་རུ་སུའི་ལྕགས་ཁྲབ་དམར་འགོག་གིས་སྣེ་ཁྲིད་དེ། དེང་རབས་ཅན་གྱི་ར་ཤི་ཡའི་དྲག་ཆས་གོ་མཚོན། མེ་ཤུགས་འཕུར་མདེལ་དང་མཐེབ་རུ་གནམ་གྲུ། དེ་བཞིན་མཁའ་དམག་འཐབ་འཛིང་གནམ་གྲུ་སོགས་རྔམ་སྟོན་བྱས་ཡོད་པ་རེད། ལོ་ལྟར་ར་ཤི་ཡ་དང་དེ་སྔའི་ཨུ་རུ་སུའི་རྒྱལ་ཕྲན་ཡོངས་ཀྱི་ནང་ལ་འཛམ་གླིང་དམག་ཆེན་གཉིས་པའི་ནང་རྒྱལ་ཁའི་དུས་དྲན་ཉིན་མོ་འདི་ནི། རྒྱལ་ཁབ་ཀྱི་ནུས་ཤུགས་རྔམ་སྟོན་དང་དགའ་སྟོན་བྱེད་པའི་དུས་ཆེན་དམིགས་བསལ་ཞིག་ཡིན་པ་རེད། Антон Ничерда.